ཨོ་བོད་རྒྱལ་ལོ་ཚོགས་པ་ནང་བཞུགས་པའི་ཚོགས་མི་ཚང་མ་ལ་དུས་གསུམ་བདེ་ལེགས། ལོ་གསར་བ་འདི་ལ་འཚམས་འདྲི་གྲངས་མེད་ཡོད་ཞུ་ཡ་ཡིན། ད་ད་ལྟ་འདི་ལ་ངས་པར་རིས་ད་གསར་འགྱུར་ནང་ལ་གི་ཚགས་པར་གྱི་འདི་ནང་འདི་ཅིག་དེ་བཏང་ཡོད། འདི་ཨ་ཇི་མིར་ལ་རེད། ར་ཇི་སི་ཐན་གྱི་ད་དེ་མཐའ་མ་བོར་ཌར་ལ་ར་ཨ་ཇི་མིར་རང་འདི་ལ་རེད། ཨ་ནི་ཁྱེད་ཉིན་མོ་མདང་དགོང་མ་འདི་མདང་དགོང་། མདང་དགོང་ཁ་ཅིག་རེད། མདང་དགོང་ཁ་ཅིག་ཨ་ནི་ཨ་ཇི་མིར་ཁ་ཅིག་ཨ་ནི་ང་ཚོ་ཁྱབ་བསྒྲགས་བྱས་ད་དེ་ཚོ་ཧ་ལས་པ་ཚགས་ཚུད་པོ་ཡག་པོ་བྱུང་སོང་། ཨ་ནི་དེ་རིང་ང་ཚོ་དེ་ལ་ར་ཇི་སི་ཐན་ག་ར་ར་ཇི་སི་ཐན་ད་འདི་ག་ར་ཇེ་པུར་ལ་ཡོད། ཇེ་པུར་ཁ་ཅིག་ཨ་ནི་ཞུ་ལ་བཏང་ཆོག་ཞུ་ཡ་ཡིན། ད་ད་ལྟ་ང་ཚོ་ཕ་དེ་ལ་འགྲོ་གི་ཡོད། ཏཱཇ་མཧལ་ལ་ཨ་ག་ར་ཡོད། འོ་དེ་ལ་འགྲོ་གི་ཡོད། ལགས་སོ་ཐུགས་རྗེ་གནང་། ལོ་གསར་བ་དེ་ལ་ཚང་མ་ལ་འཚམས་འདྲི། ད་ད་ལྟ་ད་ང་ཚོ་རྒྱལ་ས་ཆེ་དྲུག་ལ་སྐོར་ར་རྒྱག་ཚར་རོ། ཨ་ནི་དེ་ལ་ཨ་ནི་རྒྱལ་ས་ཆུང་ང་ཆུང་ང་22ལ་སྐོར་ར་རྒྱག་ཚར་རེད། ཨ་ནི་ད་ལྟ་རྒྱལ་ས་ཆེ་ད་བཞི་ལྷག་ཡོད་རེད། ཨ་ནི་རྒྱལ་ས་ཆུང་ང་18འདྲ་ཞིག་ལྷག་ཡོད་རེད། ཨ་ནི་ད་ད་ལྟ་ད་འདྲ་ཅིག་རྒྱ་གར་གྱི་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་གིས་ཨ་ནི་དངོས་གནས་ཁོ་རང་ཧ་ལས་པ་རྒྱབ་སྐྱོར་ཧ་ལས་པ་གནང་གི་འདུག་བ། ཨ་ནི་སྤྱི་བཏང་ནས་ཁོ་རང་ཚོ་གིས་རང་ཚོ་སྦེང་ལོར་ནས་ད་ད་ལྟ་ཉི་མ་45གི་འདི་སྒང་ལ་རྒྱ་གར་གྱི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོ་གིས་འགོ་ཁྲིད་ཀྱི་ཡིན་ལབ་ནས་ཁོ་རང་ཚོ་གིས་གྲ་སྒྲིག་བྱས་ད་དུང་ཚང་མ་ཁོ་རང་ཚོ་བྱེད་ཀྱི་ཡིན་ལབ་ནས་གསུང་གི་འདུག་ལ། ཡིན་ན་ཡང་ང་རང་ཚོ་ཡང་གཞོན་ནུ་གི་སྒྲིག་གཞི་དེ་ག་རེ་ཡོད་ལབ་ན། གཞོན་ནུ་གི་ཨ་ནི་ད་ང་རང་ཚོ་ནང་ལོགས་ཀྱི་ད་ཅིག་ཞལ་འདེབས་དང་ག་རེ་ཡིན་ན་ཚང་མ་ང་རང་ཚོ་བོད་པ་མ་ཕྱི་ལོགས་ནས་ང་ཚོ་ལེན་དགོས་མ་རེད་བ། འོ་འདི་ཅིག་བྱས་ཨ་ནི་ང་རང་ཚོ་ས་གནས་ས་ཐོག་དེ་བ་ལ་ང་རང་ཚོ་བོད་པ་ཚོང་རྒྱག་མཁན་ཡོད་རེད། ཨ་ནི་ཁོང་ཚོ་གིས་འདི་བྱེད་འགྲོ་གི་རེད་ལབ་ནས་ང་ཚོས་ཨ་འདི་ཅིག་བྱས་ཡིན་རེད་བ། གསལ་བཤད་འདྲ་བོ་ཅིག་ཨ་ནི་ཁོ་རང་ཚོ་གིས་ད་ད་ལྟ་ད་ཉིན་ཁག་དྲུག་ནང་ལོགས་ལ་ད་གསར་འགོད་གསལ་བསྒྲགས་བྱེད་མཁན་ཡིན་ན་རེད། རྒྱ་གར་དེ་ཚོ་ག་རེ་ལབ་ཀྱི་འདུག་ལབ་ན་རང་ཚོ་འདི་ངེས་པར་དུ་རང་ཚོ་འདི་ལབ་དགོས་རེད་ལབ་ཀྱི་འདུག་ར། ད་ད་ལྟ་ད་ང་ཚོ་ས་གནས་ཁག་དེ་བ་ལ་འདི་འགྲོ་གི་ར། ཨ་ནི་ད་ང་ཚོ་སྣེ་ལེན་བྱེད་ཚང་མ་བྱེད། ཨ་ནི་ང་ཚོ་ཁྱབ་བསྒྲགས་དང་གསར་འགོད་གསལ་བསྒྲགས་ཚང་མ་བྱེད་ཚར་ཤོག་ལབ་ར། ཨ་ནི་ང་ཚོ་ལབ་ཀྱི་ཡོད། ད་ང་ཚོ་འགྲོ་གི་ཡིན་ད་ལགས་སོ་བོད་རྒྱལ་ལོ་ལབ་ཀྱི་ཡོད། འོ་འདི་རང་ཚོས་ཨེ་འདི་ལབ་དགོས་རེད། གཞུག་མ་ང་ཚོ་ཨ་ནི་ལྷ་ས་ལ་ཐུག་དགོས་ལབ་ཡ་ཅིག་ཡོད། འོ་འདི་ངེས་པར་དུ་རང་ཚོས་ལབ་དགོས་རེད་ལབ། ཁོང་ཚོས་ཡོང་འདྲ་བཤད་ཀྱི་འདུག་ར། ང་ཚོ་ལབ་ཡོད། ད་གཞུག་ལ་ང་ཚོ་ད་ལོ་གསར་བ་དེ་ལ་ང་ཚོ་ད་ལྷ་ས་ལ་བོད་ལ་ལོ་གསར་བ་བཏང་ཡ་གི་རེ་བ་ཡོད། སྨོན་ལམ་ཡོད་ལབ་ཡ་ཅིག་གཞུག་ལ་ང་ཚོ་ལྷ་ས་ལ་ཐུག་པ་ལབ་ཡ་ཅིག་འོ་འདི་ད་ལྟ་རྒྱ་གར་ཁོ་རང་ཚོ་གི་འདི་སྒང་ལ་དཔེ་འདི་རང་ཚོ་ཡིན་གཅིག་མིན་གཅིག་ལབ་དགོས་ལབ་ནས། ད་ད་ལྟ་ང་ཚོ་ཉི་མ་21་22འགྲོ་ར། ཨ་ནི་རྒྱ་གར་དེ་ཚོ་ཡོང་འདི་ཚིག་འདི་ཡིན་གཅིག་མིན་གཅིག་སྟོན་དགོས་རེད་ལབ་ནས་ཁོ་རང་ཚོ་གསུང་གི་འདུག་ར། འོ་འདི་གཅིག་བྱས། ཨ་ནི་ད་ད་ལྟ་རྒྱ་གར་ཁོ་རང་ཚོ་གིས་ག་རེ་ལབ་ལབ་ན། བོད་རང་བཙན་གཙང་མ་ལེན་འདི་དཔེ་གལ་ཆེན་པོ་རེད་ལབ་ནས་ཁོ་རང་ཚོ་གིས་འདི་ཅིག་ད་ཤུགས་ཆེན་པོ་ཤུགས་རྒྱག་གི་འདུག་རྒྱ་གར་ཁོ་རང་ཚོ་གིས། འོ་འདི་གཅིག་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་གནང་།